ཧོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཡིན་ཟེར་ན། ད་ཉེ་བའི་ཆར་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་གིས་ཨ་ནི་ད་ལྐོག་ཟ་རུལ་སུངས་ལ་ངོ་རྒོལ་ཟེར་ན་མི་འདུག་ལྐོག་ཟ་རུལ་སུངས་ཐེར་འདོན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་གི་ལས་འགུལ་གསར་པ་ཅིག་ད་ལོ་2023ལོར་ཉེ་བའི་ཆར་ལ་སྤེལ་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་ཤེས་པའི་ཆ་ནས་ཁོ་ལྐོག་ཟ་རུལ་སུངས་ཐེར་འདོན་བྱེད་རྒྱུ་ཟེར་ན་མི་འདུག་གང་ལྟར་ལྐོག་ཟ་རུལ་སུངས་བྱེད་མཁན་དེ་ཚོ་ཁོང་ཚོ་གི་འཛིན་བཟུང་བྱེད་རྒྱུ་དང་བཙོན་འཇུག་བྱེད་རྒྱུ་ཕྱིར་འབུད་གཏོང་རྒྱུ་གནས་དབྱུང་གཏོང་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲ་དེ་སྔོན་མ་ནས་བྱུང་བསྡད་པ་ཅིག་རེད། ཡིན་ན་ཡང་ད་ད་ལོ་ཡང་དམིགས་བསལ་གྱི་ཁོང་ཚོ་གི་ལས་འགུལ་གསར་པ་ཅིག་སྤེལ་ཡོད་པ་དེ་འདྲ་གི་གནད་དོན་ཆགས་བསྡད་ཡོད་རེད། དེ་ཡིན་ཙང་པ་ནི་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་ད་ལྟ་འཛམ་གླིང་རྒྱལ་སྤྱིའི་གསར་འགྱུར་ཆེ་ཁག་ནང་གསར་འགྱུར་ཐོན་པ་ཞིག་ན། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ནི་ལྐོག་ཟ་རུལ་སུངས་ཐེར་འདོན་བྱེད་ཡ་ཟེར་ན་མི་འདུག་གང་ལྟར་དེ་འདྲའི་གི་ཐོག་ལ་གསར་འགྱུར་ཐོན་ཡོད་རེད། དེ་ཡིན་ཙང་པ་ད་དེ་དབྱིན་ཇིའི་ནང་ལ་ལབ་པ་ཡིན་ན། Anti Corruption ལབ་ཡ་དེ་རེད། དེ་ཡིན་ཙང་པ་ད་དེ་ཨ་ནི་ཀྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ངོས་ནས་ཨ་ནི་རྒྱ་ནག་ནང་ལོགས་ལ་ཡོད་པའི་གི་ད་ཀྱི་དམིགས་བསལ་གྱི་གཞུང་གི་ལས་མི་ཡིན་ན་རེད། ད་གང་ལྟར་སུ་དང་སུ་འདྲ་ཡིན་ན་ཨ་ནི་ཀྱི་ཁྲིམས་མཐུན་མ་ཡིན་པ་གི་ད་ལྐོག་ཟ་རུལ་སུངས་བྱེད་ཀྱི་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་གནད་དོན་ཡོད་པ་ཡིན་ན། ད་དེ་ཚོ་ཚང་མ་ཐེར་འདོན་བྱས་ནས་དེ་ནི་འཛིན་བཟུང་བྱེད་དགོས་ས་འཛིན་བཟུང་བྱེད། བཙོན་འཇུག་བྱེད་དགོས་ས་བཙོན་འཇུག་བྱེད། དེ་ནི་གནས་དབྱུང་གཏོང་དགོས་ས་གནས་དབྱུང་གཏོང་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ལས་འགུལ་གཞི་རྒྱ་ཆེན་པོ་ཅིག་ད་2023ལོ་འདི་ལ་སྤེལ་ཡོད་པ་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཙང་པ་ད་ད་ལྟ་གི་ལས་འགུལ་འདི་འདྲ་ཡིན་ན་ལྐོག་ཟ་རུལ་སུངས་ཐེར་འདོན་ཟེར་ན་མི་འདུག་གང་ལྟར་དེ་འདི་འདྲ་ཡིན་ན་ད་ཀྱི་ག་རེ་ལབ་དགོས་རེད། བཤད་སྲོལ་བྱས་པ་ཡིན་ན་2012ལོ་ནས་འགོ་བཟུང་ཨ་ནི་ཀྱི་ད་ཀྱི་རིམ་བཞིན་གྱི་ད་རྒྱ་ནག་ནང་ལོགས་ཀྱི་ལས་འགུལ་དེ་སྤེལ་ཡ་ཀྱི་དེ་འདྲ་གི་གནས་ཚུལ་བྱུང་རེད་ཟེར་ཡ་དེ་འདྲ་ཅིག་བཤད་གི་འདུག་དེ་འདྲ་ཙང་པ་ད་2012དེ་དེ་ནས་2013ལོར་ད་ད་ལྟ་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་ཁོ་རང་ད་རྒྱ་ནག་གི་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་འཁེལ་བ་ཐེངས་དང་པོ་དང་། དེ་འདྲ་ཙང་པ་ཨ་ནི་དེ་ནས་བཟུང་ད་ཁོ་རང་གི་ཀྱི་དེའི་ཐོག་ལ་དམིགས་བསལ་གྱི་ཤུགས་རྒྱག་རྒྱུ་བྱས་ནས་ཀྱི་ཤུགས་རྒྱག་པ་ཙམ་མ་ཡིན་པ་ཁོ་ད་ཀྱི་གྲུབ་འབྲས་མང་པོ་ཅིག་ཐོན་འདུག་མང་པོ་ཅིག་བཤད་བསྡད་པ་དེ་འདྲ་ཅིག་རེད། དེ་འདྲ་ཙང་པ་ད་གང་ལྟར་2012་13དེ་ནས་བཟུང་ནས་དེ་ནས་ད་ལྟ་བར་དུ་ད་ཀྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ངོས་ནས་ད་ཀྱི་ད་ལྟ་ལྐོག་ཟ་རུལ་སུངས་ཐེར་འདོན་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཤུགས་ཆེན་པོ་ཅིག་ལས་འགུལ་སྤེལ་བསྡད་པ་ཆགས་བསྡད་ཡོད་རེད། ད་སྔོན་མ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཚོ་ང་ཚོ་བོད་ཁ་བ་གངས་ཅན་ལྗོངས་དེ་ཚོ་ནང་ལོགས་བཙན་འཛུལ་བྱས་པའི་སྐབས་སུ་ཁོང་ཚོ་གི་ཀྱི་ཁ་གཡར་ས་གཅིག་དེ་ག་རེ་ཟེར་ན། ད་ཀུན་སྤྱོད་དག་ཐེར་ཟེར་ཡ་དེ་ཚོ་རེད་འདུག་བ། ད་རྦད་དེ་དེ་ཚོ་ཁ་རེ་ཁུར་ནས་དེ་ནི་ང་ཚོ་གི་ཀྱི་མི་དེ་ད་ཀྱི་མི་ཆེན་དང་རླབས་ཆེན་དེ་ཚོ་ཀྱི་དེ་ནི་མ་ཉེས་ཁ་གཡོག་བྱེད་རྒྱུ་ད་འདྲ་མི་འདྲ་བྱས་ནས་རྡུང་རྡེག་ཚ་གནོན་བཙོན་འཇུག་དམར་གསོད་གཏོང་རྒྱུ་གི་ཞེ་པོ་ཅིག་བྱས་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་བ། ད་དེ་བཞིན་གྱི་ད་ལྟ་གི་ཁོང་ཚོ་གི་ལྐོག་ཟ་རུལ་སུངས་ཐེར་འདོན་ཟེར་ན་མི་འདུག་གང་ལྟར་ལས་འགུལ་འདི་གཉིས་དེ་ཨ་ནི་ཀྱི་དེ་ལྟ་བུ་བཟོ་ལྟ་འདྲ་ཅིག་གི་ཐོག་ནས་ཨ་ནི་ལས་འགུལ་སྤེལ་གི་ཡོད་པ་དེ་འདྲ་གི་གནས་ཚུལ་ཐོན་བསྡད་ཡོད་རེད། ད་དེ་ག་འདྲ་རེད་ཟེར་ཡོང་དུས་ཙམ་པ་ད་ལབ་ཡ་དེ་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་གིས་ད་དེ་གི་དམིགས་ཡུལ་ཟེར་ན་མི་འདུག་གང་ལྟར་དེ་འདྲ་དེ་ག་རེ་ཡིན་པ་ཁོ་ཅི་བཤད་ཡི་ཡོད་རེད་ཟེར་ཡོང་དུས་ཙམ་པ། དེའི་ཨ་ནི་ཀྱི་ཁོ་རང་ད་ཀྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཅིག་ཡིན་པའི་ཆ་ནས་ཨ་ནི་ཁོ་རང་གི་ལྟ་ཚུལ་ཟེར་ན་མི་འདུག་དེ་ག་རེ་ཡིན་ཟེར་ན། ད་ཀྱི་རྒྱ་ནག་ནང་ལོགས་ལ་ཨ་ནི་ལྐོག་ཟ་རུལ་སུངས་གི་ཀྱི་ལམ་ལུགས་ཟེར་ན་མི་འདུག་དེ་འདྲའི་རིགས་དེ་རྩ་བ་ཉིད་ནས་མེད་རྒྱུ་བཟོ་རྒྱུ་དེ་ཁོ་རང་གི་ཀྱི་དམིགས་ཡུལ་དང་པོ་ཅིག་ཡིན། རྒྱུ་མཚན་ག་རེ་ཟེར་ན། ད་ལྐོག་ཟ་རུལ་སུངས་ཡོད་པའི་རྒྱུ་མཚན་ལ་བརྟེན་ནས་དེ་ནི་རྒྱལ་ཁབ་དེ་གི་ཆབ་སྲིད་དཔལ་འབྱོར་རིག་གནས་གང་གི་ཐོག་ནས་ཡིན་ན་ཨ་ནི་ཀྱི་ནུས་པ་ཆེ་ཤོས་མི་ཐུབ་ཡ་དེའི་གི་དེ་ལ་ལྡོག་སྟེ་ཀྱི་རྒྱལ་ཁབ་དང་མི་རིགས་དེ་རྦད་དེ་ཉམས་དམས་སུ་གཏོང་རྒྱུ་ཨ་ནི་ཀྱི་གནད་དོན་ད་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་དུས་ཙམ་པ་ཨ་ནི་དེ་འདྲ་མ་ཡོང་ཡག་གི་ཆེད་དུ་ད་དེ་གཙང་སེལ་བྱེད་རྒྱུ་དེ་ཨ་ནི་ཀྱི་རྒྱལ་ཁབ་དང་མི་རིགས་དེའི་གི་ཀྱི་སྔ་ཕྱི་བར་གསུམ་གང་གི་ཐོག་ནས་བཤད་པ་ཡིན་ན་ཧ་ཅང་གི་གནད་འགག་ཆེན་པོ་ཅིག་ཡིན་པ་ད་དེ་འདྲ་གི་སྐད་ཆ་བཤད་ཡོང་གི་ཡོད་རེད། ཁོ་གི་གཙོ་བོ་དེ་ད་ཀྱི་མི་མང་རང་གི་བདེ་སྡུག་ཟེར་ན་མི་འདུག་ཨ་ནི་རྒྱལ་ཁབ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཁོ་རང་གི་གཞུང་དེ་རེད། དེ་ནི་ཀྱི་རྒྱ་ནག་གི་མི་རིགས་དེའི་གི་ཀྱི་ཆབ་སྲིད་ཀྱི་མ་གང་ཞིག་གི་ཐོག་ནས་ཡིན་ན་འཕེལ་རྒྱས་དང་དར་རྒྱས་ཀྱི་སྔར་དང་མི་འདྲ་བ་ཡོང་རྒྱུ་ལས་ཨ་ནི་ཀྱི་དེའི་བཀག་རྡོ་ལྟ་བུ་ཆགས་བསྡད་དུས་ཨ་ནི་དེ་མེད་པ་བཟོ་རྒྱུ་རྩ་མེད་གཏོང་རྒྱུ་ཡིན་ཟེར་ཡ་ད་དེ་བཤད་གི་ཡོད་རེད། ཡིན་ནའི་ཡང་ད་དེའི་གི་ཐོག་ལ་ང་ཚོ་དོན་ངོ་མ་ངོ་མ་དེ་འདྲ་རེད་པས་ཟེར་ནས་ད་གནས་ཚུལ་བལྟ་རྒྱུ་དེ་གནད་འགག་ཆེན་པོ་རེད། ད་སྔོན་མ་ཡིན་ན་ད་ལྟ་གི་ལྐོག་ཟ་རུལ་སུངས་དང་དེ་ཚོ་དང་འབྲེལ་བའི་ཐོག་ནས་ལས་འགུལ་ཧ་ལས་པ་གི་རྒྱ་ཆེན་པོ་སྤེལ་ནས་ཀྱི་ད་རྒྱ་ནག་ག་ས་ག་ལ་ཁྱབ་ཡག་གི་དེ་འདྲ་གི་ལས་འགུལ་ཆེན་པོ་ཅིག་སྤེལ་བསྡད་པ་ཆགས་བསྡད་ཡོད་རེད། ད་ད་ལོ་2023ལོ་ལ་ཡང་བསྐྱར་ཨ་ ཨ་ནི་ཅིག་དམིགས་བསལ་གྱི་ད་ལྟ་ལྐོག་ཟ་རུལ་སུངས་ཀྱི་ཐེར་འདོན་ཟེར་ཡ་ལས་འགུལ་ཤུགས་ཆེན་པོ་ཅིག་སྤེལ་བསྡད་པ་དེ་རེད། དེ་འདྲ་ཙམ་པ་ད་དེ་ཚོ་གི་རྒྱབ་ལོགས་ལ་ངོ་མ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཞི་ཅིན་ཕིང་གིས་བཤད་བསྡད་ཡ་གི་ལྐོག་ཟ་རུལ་སུངས་ཐེར་འདོན་གྱི་རྒྱབ་ལྗོངས་ཀྱི་དམིགས་ཡུལ་གཙོ་བོ་དེ་ཅིག་བཤད་བསྡད་ཡ་དེའི་དོན་དངོས་ཐོག་ལ་དེ་རེད་འདུག་མི་འདུག་ཟེར་ཡ་ཅིག་བཤད་ཡོང་དུས། ད་དེ་གི་ཐོག་ལ་ཞིབ་འཇུག་བྱེད་མཁན་ཚོ་གིས་ཅི་བཤད་གི་ཡོད་ཟེར་ན། དེ་ཨ་ནི་ཅིག་ཕྱོགས་གཅིག་ནས་བལྟ་བ་ཡིན་ན་ད་དེ་གི་ཅིག་ལྐོག་ཟ་རུལ་སུངས་མེད་རྒྱུ་དང་དེ་འདྲ་གི་ཐོག་ནས་ཅིག་དངོས་གནས་དྲང་གནས་ཀྱི་ཅིག་ད་ཅིག་ཕན་ཐོགས་ཕྲན་བུ་ཡོད་བསྡད་པ་དེ་འདྲ་ཅིག་རེད་ཟེར། ཡིན་ན་ཡང་ད་དེ་གི་རྒྱབ་ལོགས་ལ་དམིགས་ཡུལ་གཙོ་བོ་དེ་ཨ་ནི་ཁོ་རང་གིས་བཤད་བསྡད་རྒྱུ་དེ་མ་ཡིན་པ། ད་ཁོ་རང་གིས་བཤད་བསྡད་རྒྱུ་ལ་ཁར་ཅིག་ལྟ་རྒྱུ་ཡོད་མ་རེད་བ། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཞི་ཅིན་ཕིང་གིས་ཅིག་2023ལོ་ལ་ད་ཅིག་ཁོ་རང་གི་དམིགས་བསལ་གྱི་ད་ཅིག་ཁོ་རང་སྒེར་གཅོད་ཀྱི་སྲིད་དབང་འཛིན་རྒྱུ་དེ་དུས་ཡུན་འདྲ་མ་སོང་ན་ག་རེ་ལབ་དགོས་རེད། ཐེངས་འདྲ་མ་སོང་ན་ཐེངས་གསུམ་པ་དེ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་དེའི་གི་ཁོ་རང་གི་དེའི་གི་དུས་ཡུན་རིང་ལ་ཁོ་རང་གི་དམིགས་ཡུལ་གཙོ་བོ་དེ་ཅི་ཡིན་ཟེར་གྱི་ཡོད་རེད་ཟེར་ན། ཨ་ནི་ཅིག་ཞི་བདེ་བཟོ་རྒྱུ་དང་ཅིག་མཉམ་གནས་ཡོང་རྒྱུ། ཨ་ནི་ཅིག་ཕར་ཚུར་མཉམ་འབྲེལ་གྱི་ཐོག་ནས་ཨ་ནི་གཉིས་ཀ་ལ་ཁེ་ཕན་ཡོང་རྒྱུ་ཟེར་ཡ་ཅིག་ཡོད་རེད་བ། ད་དེ་འདྲ་བཤད་ཀྱི་ཡོད་རེད། ཡིན་ན་ཡང་དོན་དངོས་ཐོག་ལ་ཨ་ནི་ད་ལྟ་ཁོ་རང་ཚོ་གི་བཤད་བསྡད་རྒྱུ་ལྟ་བ་ཡིན་ན། ཚང་མ་ཅིག་འཇོན་ག་ལྟ་བུ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་འདྲ་ཙམ་པ་ཁར་ཅིག་ལྟ་རྒྱུ་ཡོད་མ་རེད། ཨ་ནི་གཉིས་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཅིག་འགྲོ་ལུགས་འགྲོ་སྟངས་འདྲ་དེ་གཙོ་བོ་སྲིད་ཇུས་འདྲ་དེ་ག་རེ་རེད་ཟེར་ན། ཨ་ནི་ཅིག་གནས་ཚུལ་རྫུན་མ་སྤེལ་རྒྱུ་དང་བསྒྲགས་གཏམ་རྫུན་མ་སྤེལ་རྒྱུ། ཨ་ནི་ཅིག་ལོག་འགྲེལ་བྱེད་རྒྱུ། ལོག་བཤད་བྱེད་རྒྱུ་ཟེར་ཡ་ཅིག་ཡོད་རེད་བ། དེ་ཁོང་ཚོ་གི་ལག་ཆ་གཙོ་བོ་རེད། ད་མི་གཞན་པ་དེ་ཅིག་མགོ་སྐོར་གཏོང་ཡ་ཆེད་དུ་ཁོང་ཚོ་དབང་ཡོད་ཡ་གི་ཆེད་དུ་ཁོང་ཚོ་གི་ཐབས་ཇུས་གཅིག་གཅིག་རེད། དེ་ཡིན་དུས་ཙམ་པ་ཨ་ནི་ད་ལྟ་ཞི་ཅིན་ཕིང་གིས་བཤད་བསྡད་རྒྱུ་དེ་ཏག་ཏག་ཅིག་མ་ཡིན་པ། ཨ་ནི་དེའི་གི་རྒྱབ་ལྗོངས་གཙོ་བོ་དེ་ག་རེ་རེད་ཟེར་ན། ཨ་ནི་ཁོ་རང་གི་ཅིག་མིང་དེ་ད་རྒྱ་ནག་ནང་ལོགས་ལྐོག་ཟ་རུལ་སུངས་ཐེར་འདོན་གྱི་ད་ལས་འགུལ་སྤེལ་རྒྱུ། ལྐོག་ཟ་རུལ་སུངས་རྩ་མེད་བཟོ་རྒྱུ་གི་ལས་འགུལ་སྤེལ་རྒྱུ་ཟེར་ཡ་དེའི་གི་རྒྱབ་ལྗོངས་གཙོ་བོ་དེ་ག་རེ་རེད་ཟེར་ན། དེ་ནི་ཁོ་རང་གི་ཁ་གཏད་ཀྱི་མི་དེ་ཚོ་ཨ་ནི་རྩ་མེད་བཟོ་ཡ་གི་ཆེད་དུ་དེ་ཡིན་པ། དེ་ཨ་ནི་ད་ལྟ་ལས་འགུལ་སྤེལ་བསྡད་པ་དེ་གི་དམིགས་ཡུལ་གཙོ་བོ་ཡིན་པ་ཟེར་ནས་ད་དེ་བཤད་ཡོང་གི་རེད། དེ་བཤད་མཁན་དེ་ཚོ་ཨ་ནི་ཅིག་ད་ག་ཚོད་ཁོ་ལ་མ་དགའ་མཁན་ད་ཕྱོགས་རིས་བྱས་བསྡད་མཁན་གི་དེ་འདྲ་གི་རྩ་བ་ཉིད་ནས་མ་རེད། ཨ་ནི་ཅིག་དེ་འདྲ་གི་གནད་དོན་གི་ཐོག་ལ་ཆེད་དུ་ཨ་ནི་ཞིབ་འཇུག་བྱེད་མཁན་ཆེད་ལས་པ་ཟེར་གི་རེད་བ། དེ་ཚོ་གིས་ཨ་ནི་གདོང་རྒྱག་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་འདས་ཟིན་པའི་ནང་ལོགས་ཁོ་རང་གི་མི་དེ་འདྲ་གི་མང་པོ་བཙོན་བཟུང་བྱས་ཡོད་རེད། ད་ཅིག་བཙོན་འཇུག་བྱས་ཡོད་རེད། འོ་ཡ། གནས་དབྱུང་བཏང་ཡོད་རེད། དེ་ཚོ་ལ་ལྟ་འོང་དུས་ཙམ་པ་ད་ཅིག་བརྒྱ་ཆ་ནང་ནས་བཤད་ན་བརྒྱ་ཆ་ད་མང་ཤོས་དེ་དེ་ནི་ཁོ་རང་གི་ཁ་གཏད་རྐྱང་རྐྱང་ཡིན་བསྡད་པ། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་དེ་ཚོ་གི་ཐོག་ལ་དངོས་སུ་ཅིག་ཞིབ་འཇུག་ག་རེ་ད་ཅིག་མཐིལ་ཕྱིན་པོ་འདྲ་ཅིག་བྱས་ཡོང་དུས་ཙམ་པ་ཨ་ནི་དེ་ཚོ་ལ་ཉེས་པ་གཏོང་རྒྱུ་ཡོད་རྒྱུ་དེ་འདྲ་དེ་ཁོ་རང་ཚོ་གི་ཉེས་པ་རྩ་བ་ཉིད་ནས་བསགས་མེད་པ། དེ་འདྲ་གི་མི་རིགས་ཧ་ལས་པ་མང་པོ་ཅིག་ཨ་ནི་ཁོ་རང་གི་ཉེས་པ་བཏང་ཡོད་པ་དེ་བཤད་གི་ཡོད་རེད། དེ་ཙམ་པ་དོན་དག་དེ་ག་རེ་རེད་འདུག་ཟེར་ན། དེ་གི་དམིགས་ཡུལ་དེ་ཨ་ནི་ཁོ་རང་གི་ཁ་གཏད་དེ་ཚོ་ཨ་ནི་མར་ནུས་པ་མེད་པ་བཟོ་རྒྱུ་དང་རྩ་མེད་གཏོང་རྒྱུ་ཟེར་ཡ་ཡོད་རེད་བ། དེ་གི་སྲིད་ཇུས་ཡིན་པ་དེ་བཤད་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ད་ལོ་2023ལོ་ལ་ཡིན་ན་ད་ཁོ་གཅིག་པ་གཅིག་རྐྱང་ད་ལྐོག་ཟ་རུལ་སུངས་ཀྱི་ཐེར་འདོན་ཟེར་ན་མི་འདུག་རྩ་མེད་བཟོ་རྒྱུ་ཟེར་མི་འདུག་སྲིད་ཇུས་དེ་སྤེལ་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་དེའི་གི་ནང་ལོགས་ལ་ད་ཅིག་མི་གྲངས་ཀ་འདྲ་ཅིག་རྒྱག་པ་ཡིན་ན་ག་ཚོད་ག་ཚོད་ཅིག་ད་ཁོ་ཉེས་པ་གཏོང་རྒྱུ་དང་ད་གནས་ཚུལ་དེ་ནང་ལོགས་ཚུད་ཡོད་མེད་ཟེར་ཡ་ཅིག་རེད་བ། དེ་ཡིན་དུས་ཙམ་པ་ད་ཅིག་གནས་ཚུལ་ཨ་ནི་ཅིག་ཡིག་ཆ་ནང་ལོགས་འཁོད་ཡ་རྒྱག་རྒྱུ་ཟེར་གི་རེད་བ། ད་དེ་འདྲ་གི་མི་ག་ཚོད་ཅིག་འདུག་ཟེར་ན། ད་ལོ་ལོ་རེད། ད་ད་ལོ་2023ལོ་ལ་ལྐོག་ཟ་རུལ་སུངས་ཀྱི་ཐེར་འདོན་དེ་ཐེངས་དང་པོ་རེད། ལས་འགུལ་འདྲ་མ་སོང་ན། དེ་ཡིན་ཙམ་པ་ཐེངས་དང་པོ་དེའི་ནང་ལོགས་ལ་མི་ག་ཚོད་ད་ཡིག་ཆ་ནང་ལོགས་འཁོད་ཡོད་པ། ཐོ་གཞུང་ནང་ལོགས་འཁོད་ཡོད་པ་ཟེར་གི་རེད་བ། ག་ཚོད་ཡོད་རེད་ཟེར་ཡོང་ཙམ་པ་ཨ་ནི། 1038000། མི་ད་དེ་ཚོད་ཀྱི་གྲངས་ཀ་མང་པོ་ཅིག་ད་ལྟ་ཐོ་གཞུང་ནང་ལ་ཡོད་པ་དེ་བཤད་ཡོང་གི་འདུག་དེ་ནས་ད་ཐོ་གཞུང་ནང་ལ་ཡོད་ཟེར་དུས་ཐོ་གཞུང་ནང་ལ་ཡོད་བསྡད་པ་ད་ལྟ་ཞིབ་འཇུག་བྱེད་བཞིན་པ་དེ་ཚོ་ལ་གང་དག་ཅིག་བཀག་སྡོམ་བྱེད་ཀྱི་ཡོད་པ་ཟེར་གི་རེད་བ། དེ་རེད། ད་དེ་མ་ཡིན་པ་ནི་ཉེས་པ་གཏོང་ཚར་བ་ཟེར་གི་རེད་བ། ཉེས་པ་གཏོང་ཚར་བ་ད་དེ་ཚོ་དངོས་སུ་ར་འཕྲོད་བྱུང་ནས་ཁྱོད་འདི་རེད་ཤག་ཉེས་པ་དེ་བསགས་བཞག་ནི། དེ་ཁོང་ཚོ་བཙོན་འཇུག་བྱེད་རྒྱུ་རེད། གནས་དབྱུང་གཏོང་རྒྱུ་རེད། གང་ལྟར་དེ་འདྲས་བྱེད་ཀྱང་འཇོག་གི་ཨ་ནི་མི་ག་ཚོད་འདུག་ཟེར་ན། 101000། ད་མི་དེ་ཚོ་གྲངས་ཀ་མང་པོ་ཅིག་ད་ལྟ་ཉེས་པ་གཏོང་ཟིན་པ་དེ་འདྲ་ཅིག་བཤད་གི་ཡོད་རེད། དེ་ཙམ་མ་ཟད་ཨ་ནི་གཞན་པ་ཅིག་ག་རེ་རེད་ཟེར་ན། ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ནང་གི་ད་བཀའ་བཏང་བའི་གི་རྒྱ་ནག་རྒྱལ་ཡོངས་ནས་ད་ཅིག་ལྐོག་ཟ་རུལ་སུངས་ཀྱི་ཐེར་འདོན་བྱེད་རྒྱུ་གི་ལས་འགུལ་སྤེལ་ཡོང་གི་ཡོད་རེད་བ། ལས་འགུལ་སྤེལ་ཡོང་དུས་ཙམ་པ་ད་ལས་འགུལ་དེ་ཨ་ནི་བྱེད་མཁན་གྱི་ཚོགས་པ་འདྲ་མ་སོང་ཡོད་རེད་བ། ད་དེ་ལས་ཀ་བྱེད་མཁན་གྱི་ཁོ་ཚོགས་པ་ཅིག་ཡོད་རེད་བ། དེ་ཚོགས་པ་དེའི་ནང་ལོགས་ནས་ཨ་ནི་ཅིག་ད་ལྟ་ཚོགས་པ་འདི་གི་ཚོགས་མི་ཡིན་པ་གི་ཨ་ནི་གཞུང་གི་མི་སྣ་20་ཐམ་པ་ལ་ཨ་ནི་ཁོ་རང་གི་ངོས་ནས་ད་ལྟ་རྦད་དེ་ད་ཅིག་དམ་དྲག་ཆེན་པོ་གི་ཐོག་ནས་ཨ་ནི་ཞིབ་འཇུག་བྱེད་ཀྱི་ཡོད་པ། ད་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཤེས་ཀྱི་ཡོད་རེད། དེ་ཡིན་ཙམ་པ་ད་དེ་ཚོ་དུ་མང་ཆེ་བ་ལ་ད་ལྟ་ཅིག་ལྟ་འོང་དུས་ཙམ་པ་ཨ་ནི་ཁོ་རང་གི་ཁ་གཏད་ལངས་བསྡད་མཁན་གྱི་མི་མང་ཆེ་བ་ཅིག་ཡིན་པ་ཅིག་ཤེས་ཡོང་གི་འདུག་བ། དེ་རེད། དེ་འདྲ་ཙམ་པ་རྡོག་རྡོག་བཤད་པ་ཡིན་ན་ད་མིང་དེ་ཁོང་རང་ཚོ་གི་ལྐོག་ཟ་རུལ་སུངས་ཐེར་འདོན་ཟེར་ན་མི་འདུག་གང་ལྟར་རྩ་མེད་ཀྱི་སྲིད་ཇུས་ཟེར་ན་མི་འདུག་རྩ་མེད་བཟོ་རྒྱུ་སྲིད་ཇུས་ཟེར་ན་མི་འདུག་དེ་རེད་དེ་ཡོད་རེད་དེ། དོན་དངོས་ཐོག་ལས་ཨ་ནི་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་ཁོ་རང་གི་ཨ་ནི་ལྟ་ཚུལ་དང་ཀུན་སྤྱོད་དང་མ་མཐུན་པའི་གི་མི་སུ་འདྲ་ཅིག་ཡིན་ན་དེ་ཚོ་ཚང་མ་རྩ་མེད་བཟོ་ཡ་དེ་རེད་ད། རྒྱ་ནག་གཅིག་གི་སྲིད་ཇུས་ཟེར་ཡ་ཅིག་ཡོད་རེད་པ། One China Policy ལབ་ཡ། དེའི་ནང་བཞིན་གྱི་ཨ་ནི་ད་ལྟ་གི་མི་གི་བསམ་བློ་ཡིན་ན་ལྟ་གྲུབ་ཡིན་ན་སྤྱོད་པ་ཡིན་ན་དེའི་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་ཁོ་རང་འདྲ་བོ་མ་གཏོགས་པའི་གཞན་པ་ཡོང་མི་ཆོག་ཟེར་ཡ་ཅིག་ཡོད་རེད་པ། དེ་གཞན་པ་ཡོང་མཁན་ཡིན་ན་ད་དེའི་ལས་ཨ་ནི་ཅིག་ཉེས་པ་གཏོང་རྒྱུ་བཙོན་འཇུག་བྱེད་རྒྱུ་དམར་གསོད་གཏོང་རྒྱུ་ད་དེ་འདྲ་བྱེད་ཀྱི་ཡོད་རེད་ད། དེ་རྒྱ་ནག་ནང་ཁུལ་ཙམ་མ་ཡིན་པ་ཨ་ནི་འཛམ་བུ་གླིང་དེ་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཅིག་དབང་བསྒྱུར་ཡ་ལ་ཨ་ནི་ཁོ་རང་ཚོ་གི་སྲིད་ཇུས་དེ་བཏིང་བསྡད་ཀྱི་ཡོད་རེད་པ། ཁོ་རང་ཚོ་གི་ཨ་ནི་ག་རེ་ཡིན་ན་དེ་མ་གཏོགས་གཞན་པ་ཨ་ནི་ཅིག་འདྲ་མི་འདྲ་ག་རེ་ཡོད་པ་ཡིན་ན་དེ་ཚོ་ལ་རིན་ཐང་མེད་པ་དང་ཨ་ནི་བརྩི་འཇོག་མེད་པ་ཟེར་ཡ་ཅིག་ཡོད་རེད་པ། ད་དེའི་ཚིག་གི་ཀླད་པ་སྐྱོ་བོ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་གི་སྲིད་ཐོག་ནས་སྲིད་ཇུས་སྤེལ་བསྡད་པ་རེད། དེ་འདྲ་ཙམ་པ་ནི་ཅིག་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་གིས་ད་ཅིག་ལྐོག་ཟ་རུལ་སུངས་2023་ལོ་ལ་ཐེངས་དང་པོ་སྤེལ་ཡོང་དུས་ད་མི་མང་པོ་དེ་འདྲ་ཅིག་ཨ་ནི་ཅིག་ཐོ་གཞུང་ནང་བཀོད་ཡོད་པ། མི་མང་པོ་དེ་འདྲ་ཅིག་འཛིན་བཟུང་བྱས་ཡོད་པ། ཉེས་པ་བཏང་ཡོད་པ། བཙོན་འཇུག་བྱས་ཡོད་པ་ཟེར་ཡ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཙམ་པ་ད་གཙོ་བོ་དེ་ནི་ད་ལྟ་ཅིག་ལྐོག་ཟ་རུལ་སུངས་ཐེར་འདོན་གྱི་ནི་གཙོ་བོ་དམིགས་ས་ཅིག་ཡོད་རེད་བ། ད་ཁོ་ལས་ཀ་འདྲ་ཅིག་ཡིན་ན་ལས་ཀ་ཅིག་ལས་པ་ཡིན་ན་ད་དེ་ལས་ཀ་ལས་ནས་གཙོ་བོ་ག་རེ་ལ་དམིགས་ནས་ལས་ཀ་བྱེད་དགོས་རེད་ཟེར་ཡ་ཅིག་རེད། དེ་ཡིན་ཙམ་པ་ད་ད་རེས་ལྐོག་ཟ་རུལ་སུངས་ཀྱི་ཐེར་འདོན་དེ་གཙོ་བོ་དམིགས་ས་དེ་ད་ཡུལ་འདྲ་ག་བ་ག་བ་རེད་ཟེར་ཡོང་དུས་ཙམ་པ་ཨ་ནི་གཙོ་བོ་གཅིག་དེ་ཨ་ནི་དམག་མི་དེ་ཚོ་གི་ཐོག་ལ་ཡིན་པ། གཉིས་པ་གཅིག་དེ་ནི་གཞུང་གི་ལས་མི་ཟེར་གི་རེད་བ། དེ་ཚོ་གི་ཐོག་ལ་ཡིན་པ། གསུམ་པ་གཅིག་དེ་ཨ་ནི་ནམ་རྒྱུན་གྱི་ད་གཞུང་གི་ལས་ཀ་གི་དམིགས་བསལ་གྱི་སྲིད་གཞུང་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཅིག་རང་དང་འབྲེལ་བ་མེད་ན་གཞན་པ་ཁོང་ཚོ་གི་ད་ཆ་ངེས་ཆུང་ངེས་ལས་ཀ་བྱེད་བསྡད་མཁན་གྱི་ཆུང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 ་དེ་འདྲ་ས་ཁུལ་ནས་ཐག་བཅད་འཇོག་ཡ་གི་དེ་འདྲ་གི་གནད་དོན་བྱེད་བསྡད་མཁན་མང་པོ་ཡོད་རེད་བ། ད་དེ་ཚོ་གི་ཐོག་ལ་ཡིན་པ། དེ་བཞིན་གྱི་ཨ་ནི་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམར་ཤོག་ཚོགས་པ་ཡོད་རེད་བ། Communist Party ལོ། དེའི་ནང་ལོགས་ཀྱི་ཨ་ནི་མི་སྣ་དེ་ཚོ་ནང་ལོགས་ནས་ཨ་ནི་ཅིག་ཁོ་རང་ཚོ་གི་ལྐོག་ཟ་རུལ་སུངས་ཀྱི་ཐེར་འདོན་བྱེད་རྒྱུ་དེ་དམིགས་ཀྱི་ཡོད་པ་ཟེར་ཡ་ཡོད་རེད་བ། ད་ལྐོག་ཟ་རུལ་སུངས་ཐེར་འདོན་བྱེད་ས་གི་ཡུལ་འདྲ་མ་སོང་ན་གཙོ་བོ་དེ་ཚོ་ཡིན་པ་དེ་ཤེས་ཡོང་གི་ཡོད་རེད། དེ་ཡིན་ཙང་མ་ད་དེ་ཚོ་བྱས་ནས་ད་དེ་ཚོ་དྲི་རྩད་བྱེད་ཀྱི་རེད། བཙོན་འཇུག་བྱེད་ཀྱི་རེད། གང་ལྟར་ཐག་གཅོད་བྱེད་ཀྱི་རེད། དེ་ཚོ་བྱེད་མཁན་དེ་ད་སུ་རེད་ཟེར་ཡོང་དུས་ཙམ་པ་ད་ལྟ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཅིག་ད་ཆེས་མཐོའི་གི་ལྷན་ཁང་དེ་འདྲ་འདུག་བ། ད་དབྱིན་ཇིའི་ནང་ལབ་པ་ཡིན་ན་National Supervisory Commission ལབ་ཡ་དེ་རེད། གཞན་པ་གཅིག་དེ་ག་རེ་རེད་ཟེར་ན་Central Commission for Discipline Inspection ལབ་ཡ་དེ་གཉིས་རེད་ད། དེ་གཉིས་དེ་ག་རེ་རེད་ཟེར་ན་ད་དང་པོ་དེ་ཁོ་རྒྱལ་ཡོངས་ཨ་ནི་ད་ཅིག་ག་རེ་ལབ་དགོས་རེད། ཀྱི་ཐག་གཅོད་བྱེད་མཁན་ཁྲིམས་འདྲ་མ་སོང་ན་ད་དེ་འདྲའི་ཐག་གཅོད་བྱེད་མཁན་གྱི་ཚོགས་པ་དེ་དང་ཨ་ནི་ཅིག་ད་ལྟ་རྒྱ་ནག་རྒྱལ་ཡོངས་ཀྱི་ཅིག་ཁྲིམས་ཀྱི་ཐག་གཅོད་བྱེད་མཁན་གྱི་ཚོགས་པ་དེ་དང་གཞན་པ་དེ་ཨ་ནི་དབུས་གཞུང་ཟེར་ན་མི་འདུག་གང་ལྟར་དེའི་གི་ཨ་ནི་ཅིག་ག་རེ་ལབ་དགོས་རེད། གནད་དོན་དེ་འདྲའི་ཐག་གཅོད་བྱེད་ལ་སྒྲིག་འཛུགས་ཀྱི་ལྟེ་གནས་ཟེར་གྱི་རེད་བ། ད་གང་ལྟར་དེ་གཉིས་ཡིན་པ་བཤད་ཀྱི་ཡོད་རེད། ད་དེ་གཉིས་དེ་ནི་སུ་ཁོངས་གཏོགས་རེད་ཟེར་ཡོང་དུས་ཙམ་པ་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ལྟ་གི་འགོ་གཙོ་ཞི་ཅིན་ཕིང་གི་ཕྱོགས་གཏོགས་ཡིན་པ། ད་ཁོ་རང་ད་ད་ལོ་2023་ལོ་ལ་ཁོ་རང་གི་དམིགས་བསལ་གྱི་ལས་འགན་གསར་པ་དེ་ཁུར་ཡོང་དུས་ཙམ་པ་ད་ཀྱི་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཀྱི་ད་ཞི་ཅིན་ཕིང་ཁོ་རང་དེ་ནི་ཀྱི་ཁོ་རང་གི་འོག་ལ་ཡོད་མེད་ཀྱི་ད་མི་སྣ་གཙོ་གྲས་ཚང་མ་ཟེར་ན་མི་འདུག་དམིགས་བསལ་གྱི་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཀྱི་སྲིད་བློན་དང་སྲིད་བློན་གཞོན་པ་ཟེར་རྒྱུ་རེད། དེ་ནི་ཁོ་འཐབ་ཇུས་གཅིག་གྱུར་ཁང་གི་མི་སྣ་ཟེར་ན་མི་འདུག་ཁོ་མི་བདུན་གཙོ་བོ་ཡོད་བསྡད་པ་རེད་བ། དེ་མ་ཡིན་པ་གི་གཞན་པ་དེ་ནང་ལོགས་ལ་ མི་20་རྩ་གྲངས་ཅིག་ཡོད་རེད། ད་དེ་ཚོ་ཚང་མ་དེ་འཕོ་འགྱུར་གཏོང་ནས་མར་ཕབ་དགོས་ས་མར་ཕབ། ཡར་བསྐུལ་དགོས་ས་ཡར་བསྐུལ་སོང་བ། ད་དེ་ཚོ་ལ་ལྟ་འོང་དུས་ཙམ་པ་ཨ་ནི་དེ་ཚོ་མར་ཕབ་མཁན་དེ་ཚོ་ཚང་མ་ཨ་ནི་ཁོ་རང་གི་ཁ་གཏད་ཡིན་པ། ཡར་བསྐུལ་མཁན་དེ་ཚོ་ཚང་མ་ཨ་ནི་ཁོ་རང་གི་ཕྱོགས་གཏོགས་ཡིན་པ་རྐྱང་རྐྱང་བཤད་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ཁོ་རང་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཨ་ནི་ཅིག་ད་སྔོན་མ་ཡིན་ན་ཅིག་མི་འདྲ་བ་གཉིས་འདྲ་གི་ཟིན་བྲིས་ཡོད་པ། ཕྱོགས་གཉིས་འདྲ་ཅིག་ད་ད་ལྟ་ཁོ་རང་གི་རྦད་དེ་ཕྱོགས་གཏོགས་ཁོ་ན་གཅིག་གི་ཨ་ནི་ཟིན་གི་ཡོད་པ་དེ་འདྲ་གི་གནད་དོན་བཤད་ཡོང་གི་ཡོད་རེད། དེ་ཡིན་ཙམ་པ་ད་དེ་འདྲ་ཟིན་ཚར་དུས་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ལས་ཀ་ག་རེ་བྱས་པ་ཡིན་ན་གོ་དེ་ནི་སྟབས་བདེ་བོ་ཞེ་པོ་ཅིག་ཆགས་ཚར་བ་ཟེར་གི་རེད་པ། འོ་དེ་འདྲ་ཅིག་བཤད་གི་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ད་ལྟ་ད་ཅིག་ལྐོག་ཟ་རུལ་སུངས་ཀྱི་ཐེར་འདོན་ཟེར་ཡ་དེ་གཙོ་བོ་དེ་ནི་རྒྱ་ནག་ནང་ལོགས་ལ་ད་ཅིག་ག་རེ་ལབ་དགོས་རེད། ཞི་ཅིན་ཕིང་ཁོ་རང་གི་ཕྱོགས་གཏོགས་དེ་ཚོ་མེད་པ་བཟོ་རྒྱུ་རྩ་མེད་གཏོང་རྒྱུ་ཟེར་གི་རེད་པ། དེ་ཡིན་པ་རེད་མ་གཏོགས་པའི་གི་དོན་དངོས་ཐོག་ལ་མི་མང་གི་བདེ་སྡུག་བསམ་རྒྱུ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཅིག་བསམ་བློ་ཞེ་པོ་ཅིག་གཏོང་ནས་རྒྱ་ནག་གི་ཅིག་མི་རིགས་དང་རྒྱལ་ཁབ་ཀྱི་ཆབ་སྲིད་རིགས་མ་གང་ཅིག་གི་ཐོག་ནས་འཕེལ་རྒྱས་ཞེ་པོ་ཅིག་འགྲོ་ཡག་གི་ཆེད་དུ་ངོ་མ་རེད་པས་ཟེར་ན་དེ་རྩ་བ་ཉིད་ནས་དམིགས་ཡུལ་ངོ་མ་དེ་མ་ཡིན་པ་བཤད་ཡོང་གི་ཡོད་རེད། དེ་བཤད་ཡོང་དུས་ཙམ་པ་ད་2012་13་ནས་བཟུང་ནས་ད་2023་ད་ལོ་གི་ཅིག་ལྐོག་ཟ་རུལ་སུངས་ཐེར་འདོན་ཐེངས་དང་པོ་བྱས་རེད་པ། དེའི་ནང་ལོགས་དེའི་ནང་ཚུད་ལ་ད་མི་ག་ཚོད་ཙམ་ཅིག་ལ་བཙོན་འཇུག་བྱེད་རྒྱུ་རེད། འོ་ཡ་དེ་ནས་འཛིན་བཟུང་བྱེད་རྒྱུ་རེད། ཉེས་པ་གཏོང་རྒྱུ་རེད། ཡང་ན་ཞིབ་འཇུག་བྱེད་རྒྱུ་རེད། དེ་འདྲ་ཚང་མ་ཚུད་པའི་ཐོག་ནས་མི་ད་ག་ཚོད་ཙམ་ཅིག་ལྐོག་ཟ་རུལ་སུངས་ཀྱི་ཐེར་འདོན་གྱི་སྲིད་ཇུས་དེ་ནང་ལ་ཚུད་ཡོད་རེད་ཟེར་ན། ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དེ་ཚོ་ཡིན། རྒྱ་ནག་དམར་པོ་སྒེར་གཅོད་སྲིད་གཞུང་དང་འབྲེལ་བའི་གི་ད་ཅིག་གཞུང་གི་མི་སྣ་ཏག་ཏག་ཡིན་པ་ཅིག་བཤད་གི་ཡོད་རེད། ད་དེ་ཡིན་དུས་ཙམ་པ་ཨ་ནི་མི་ག་ཚོད་ཅིག་ལ་ཁོང་ཚོ་གི་དེ་ཚོ་བཤད་ཡོད་རེད་ཟེར་ན་མི་ས་ཡ་4། མི་ས་ཡ་4་ད་ཁོང་ཚོ་གི་ལྐོག་ཟ་རུལ་སུངས་ཀྱི་ཐེར་འདོན་ཟེར་ཡིན་ན་མི་འདུག་གང་ལྟར་དེའི་གི་སྲིད་ཇུས་འོག་ལ་ཚུད་ཡོད་པ་དེ་བཤད་གི་ཡོད་རེད། འོ་དེ་འདྲ་རེད། དེ་ཡིན་དུས་ཙམ་པ་ད་ལྐོག་ཟ་རུལ་སུངས་དེ་ནི་རྒྱལ་ཁབ་ཀྱི་ཅིག་འཕེལ་རྒྱས་འགྲོ་རྒྱུ་དང་དེ་ཚོ་གི་བཀག་རྡོ་ཡིན་པ་དང་ཅིག་མང་པོ་བཤད་དེ་ཡང་ཁོ་གི་འགྲེལ་བཤད་རྒྱག་བསྡད་པ་ཞི་ཅིན་ཕིང་བཤད་བསྡད་པ་དེ་དངོས་ཡོད་གནས་སྟངས་རེད། འགྲེལ་བཤད་དེ་ལྐོག་ཟ་རུལ་སུངས་ཟེར་ཡ་དེ་རྒྱལ་ཁབ་དང་མི་རིགས་སུ་འདྲ་ཅིག་ཡིན་ན་དེའི་ནང་ལ་ཡོད་པ་ཡིན་ན་རྒྱལ་ཁབ་དང་མི་རིགས་དེ་ཉམས་རྒུད་འགྲོ་རྒྱུ་རེད་མ་གཏོགས་པའི་གི་འཕེལ་རྒྱས་འགྲོ་རྒྱུ་ཟེར་ན་ཡོད་རེད་པས་ཟེར་ན་ད་ཧ་ལས་པ་གི་ཁག་པོ་རེད། ཧ་ལས་པ་གི་ཁག་པོ། ད་ཁོ་སྔ་ཕྱི་མ་གཏོགས་པའི་གི་ནི་ལྐོག་ཟ་རུལ་སུངས་ཡོད་མཁན་གི་དེ་འདྲ་གི་རྒྱལ་ཁབ་དེ་ནི་ཅིག་ཉམས་རྒུད་དུ་འགྲོ་རྒྱུ་ཡིན་པ་ད་ལྟ་བརྒྱ་ཆ་100་ནས་100་རེད་ཟེར་ན་མི་འགྲིག་གི་མེད་དེ་བས་དེ་འདྲའི་གི་ད་ཉེན་ཁ་ཆེན་པོ་གི་བྱ་བ་བཙོག་པ་ཅིག་རེད་བ། ལྐོག་ཟ་རུལ་སུངས་ཟེར་ཡ་དེ་དེ་འདྲ་ཅིག་རེད། འོ་དེ་ཡིན་དུས་ཙམ་པ་ད་ཅིག་ཁོ་གི་ཅིག་ལྐོག་ཟ་རུལ་སུངས་དེ་བཀག་རྡོ་ཡིན་པ་དང་ཅིག་བཤད་རྒྱུ་དེ་འགྲེལ་བཤད་རྒྱག་རྒྱུ་དེ་དོན་དངོས་ཐོག་ནས་ད་ག་རང་རེད་དེ་ཡོད་རེད། ཡིན་ནའི་ལག་བསྟར་བྱེད་རྒྱུ་དེ་རྦད་དེ་ལྡོག་ཕྱོགས་ཆགས་ཀྱི་ཡོད་རེད། ད་ལྡོག་ཕྱོགས་ཆགས་པའི་གི་ཕྱོགས་གཞན་པ་ཅིག་དཔང་རྟགས་ཅིག་བཤད་པ་ཡིན་ན་ད་ལྟ་རྒྱ་ནག་ནང་ལོགས་ལ་ད་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ངོས་ནས་ཕར་མི་མང་ཚོ་ལ་ད་ཅིག་ད་ཁྲག་ཁྲིག་མང་པོ་ཟེར་གི་རེད་བ། ད་ཅིག་ཨ་རི་གི་ཌོ་ལར་ཁྲག་ཁྲིག་མང་པོ་ད་མི་མང་ཚོ་ལ་ཁོ་རང་ཚོ་གི་བུ་ལོན་ཟུག་དེ་ཡོད་རེད་ད། ད་མི་མང་པོ་ཅིག་བསམ་གི་ཡོད་རེད། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དཔལ་འབྱོར་དེ་ཞེ་པོ་ཅིག་སྟོབས་ཆེན་ཡིན་པ། ཨ་ནི་དམིགས་བསལ་གྱི་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་གི་དེ་གི་ཐོག་ནས་ནི་ཅིག་མི་རིགས་དང་རྒྱལ་ཁབ་མང་པོ་ཅིག་ལ་ཅིག་ཁོང་ཚོ་གི་ཤུགས་རྐྱེན་སྤྲད་ཐུབ་ཀྱི་ཡོད་པ་དེ་གཙོ་བོ་དེ་ད་ཅིག་དཔལ་འབྱོར་གྱི་ནུས་པ་སྟོབས་ཤུགས་ཟེར་ན་མི་འདུག་དེ་ཡིན་པ་བཤད་གི་ཡོད་རེད། དོན་དངོས་ཐོག་ནས་བཤད་པ་ཡིན་ན་རྒྱ་ནག་གི་དཔལ་འབྱོར་དེ་ག་ལ་གང་འཚམ་གྱི་སྟོབས་ཤུགས་ཡོད་བསྡད་པ་རེད། ཡིན་ན་ཡང་ད་རྒྱ་ནག་ནང་ལོགས་ལ་ཅིག་ལྟ་བ་ཡིན་ན་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ངོས་ནས་ངས་གོང་དུ་ཞུས་པ་ནང་བཞིན་ཁོ་རང་ཚོ་གི་མི་མང་ཚོ་ལ་ད་ཏོག་ཙམ་གྱི་བུ་ལོན་ཤུགས་ཆེན་པོ་ཅིག་ཆད་བསྡད་ཡོད་པ། དེ་ཆད་པ་མ་ཟད་པའི་གི་དེ་ནི་རྒྱ་ནག་ནང་ལོགས་ལ་ད་ཅིག་སློབ་མ་རེད། སློབ་མ་གཙོ་བོ་བྱས་པའི་གི་དེ་ནི་མི་དེ་འདྲ་མང་པོ་ཅིག་ལ་ད་ལས་མེད་ཆགས་བསྡད་ཡོད་པ། གཞུང་ངོས་ནས་ལས་ཀ་སྤྲད་ཐུབ་ཀྱི་མེད་པ། སྤྲད་མི་ཐུབ་ཡ་དེ་རྒྱུ་མཚན་ཅི་རེད་ཟེར་ན་གཞུང་ངོས་ནས་ད་ལས་ཀ་ལས་པའི་གི་སྒོར་མོ་སྤྲད་ཐུབ་ཀྱི་ཡོད་པ། གླ་ཆ་སྤྲད་ཐུབ་ཀྱི་མེད་པ། རྒྱུ་མཚན་ཅི་རེད་ཟེར་ན་ཨ་ནི་གཞུང་ལ་ད་སྒོར་མོ་མེད་པ། ད་དེ་འདྲའི་གི་ཉེན་ཁ་ཚ་བོ་ཞེ་པོ་ཅིག་རྒྱ་ནག་ནང་ལོགས་ལ་ཆགས་བསྡད་ཡོད་པ་དེ་འདྲ་གི་གནས་ཚུལ་ཐོན་ཡོང་གི་ཡོད་རེད། དེ་བཤད་ཡོང་དུས་ཙམ་པ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དངོས་གནས་དྲང་གནས་ཀྱི་ལྐོག་ཟ་རུལ་སུངས་ཀྱི་ཐེར་འདོན་ཟེར་ཡ་དེ་གི་དམིགས་ཡུལ། ཁོང་ཚོ་གི་འགྲེལ་བཤད་བརྒྱབ་པ་ནང་བཞིན་ད་ག་རང་གིས་བསྒྲུབས་པ་ཡིན་ན་ད་ཁོ་རྒྱ་ནག་གི་ནང་ཁུལ་གྱི་ཅིག་དཀའ་རྙོག་ཟེར་ཡ་དམིགས་བསལ་གྱི་དཔལ་འབྱོར་གྱི་ཁོ་བུ་ལོན་ཤུགས་ཆེན་པོ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་མི་མང་ཚོ་ལ་ཟུག་གི་ཡ་དེ་འདྲ་རྩ་བ་ཉིད་ནས་ཡོང་གི་མ་རེད་བ། ཡིན་ན་ཡང་ད་ཁོ་རང་ཚོ་གི་ཅིག་འགྲེལ་བཤད་རྒྱག་རྒྱུ་དེ་དང་ལག་ལེན་བསྟར་རྒྱུ་དེ་གཉིས་ཨ་ནི་ཅིག་རྒྱབ་མདུན་བཟོ་ལྟ་འདྲ་ཅིག་བྱེད་ཡོང་དུས། ཨ་ནི་ཅིག་དེ་གི་རང་བཞིན་གྱི་ད་ཅིག་གནས་ཚུལ་དེ་འདྲ་རྒྱ་ནག་ནང་ལོགས་ལ་ད་ཅིག་ལྷག་བསྡད་ཀྱི་ཡོད་པ་བཤད་ཡོང་གི་ཡོད་རེད། ད་ཉེ་བའི་ཟེར་ན་ད་དེ་སྔོན་ལོ་དེ་འདྲའི་ནང་ལོགས་ལ་གནས་ཚུལ་མང་པོ་ཐོན་སོང་བ། རྒྱ་ནག་ནང་ལོགས་ཀྱི་དམིགས་བསལ་གྱི་དཔལ་འབྱོར་གྱི་དེ་འདྲའི་ཁོ་ཚོ་ནང་ཁུལ་ལ་དཀའ་ངལ་འཕྲད་ནས་ག་ཚད་ཚད་ཀྱི་ད། གཞུང་དང་དམངས་གཉིས་བར་ལ་ཅིག་རྩོད་པ་རྒྱག་རྒྱུ་རེད། འཐབ་འཁྲུག་ཤོར་རྒྱུ་རེད། འཁྲུག་པ་ཤོར་རྒྱུ་རེད་ཟེར་ན་མི་འདུག་གང་ལྟར་དེ་འདྲ་ག་ཚད་ཚད་ཅིག་བཤད་ཤོག་ཕྱོགས་གཅིག་ནས་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ནད་ཡམས་གཙང་སེལ་གྱི་སྲིད་ཇུས་ཟེར་ཡ་དེ་སྤེལ་ནས་ཨ་ནི་དེ་གི་མི་མང་ཚོ་ལ་ད་རྡོག་རྫིས་ག་ཚད་ཚད་ཅིག་བཟོས་སོང་། མི་རྒྱུ་ཟོག་གསུམ་ལ། ཨ་ནི་དེའི་གི་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཨ་ནི་དཔལ་འབྱོར་ལ་ཉམས་རྒུད་ག་ཚད་ཚད་ཅིག་བཏང་ཡོད་རེད། ད་ད་ལྟ་ཡིན་ན་ཨ་ནི་རྒྱ་ནག་གི་དཔལ་འབྱོར་དེ་དེ་འདྲ་གི་ཉམས་རྒུད་ཤུགས་ཆེན་པོ་ཅིག་འགྲོ་བསྡད་ཀྱི་ཡོད་པ་ཤེས་ཡོང་གི་ཡོད་རེད་ནང་ཁུལ་ལ། ཡིན་ན་ཡང་མི་མང་པོ་ཅིག་གིས་ད་རུང་རྒྱ་ནག་གི་དཔལ་འབྱོར་དེ་ཞེ་པོ་ཅིག་ད་འཛམ་བུ་གླིང་གི་ཕྱི་ལོགས་ཀྱི་ཐོབ་ཆོབ་ཐོབ་ཅིག་ད་ཅིག་མང་པོ་ཅིག་ཡིན་པ་དེ་མཐོང་བསྡད་ཀྱི་འདུག་བ། ཡིན་ན་ཡང་དེ་མཐོང་བ་དང་དངོས་གནས་དེ་རྒྱ་ནག་ནང་ལོགས་ག་རེ་འགྲོ་གི་ཡོད་མེད་ཟེར་ཡ་དེ་གཉིས་ཡང་ཅིག་མི་མཚུངས་ཡ་ཅིག་དེ་འདྲ་གི་གནས་ཚུལ་ཐོན་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་དེ་འདྲ་གི་ཐོག་ནས་ནི་རྒྱ་ནག་དེ་ལ་ཅིག་མུ་མཐུད་ནས་ཨ་ནི་ཅིག་གནད་དོན་དེ་འདྲ་ལྷག་པ་ཡིན་ན་ཨ་ནི་རྒྱ་ནག་ནང་ལོགས་ལ་ད་ཅིག་ཧ་ཅང་གི་ད་ཅིག་ད་ལྟ་གཞུང་འཛིན་སྒེར་གཅོད་དེ་དང་ཨ་ནི་ཅིག་མི་མང་བར་ལ་ད་ཅིག་འགལ་ཟླ་ཧ་ཅང་གི་ཆེན་པོ་ཅིག་ཡོང་རྒྱུ་ཡིན་པ་དེ་འདྲའི་གི་སྐད་ཆ་བཤད་ཡོང་གི་ཡོད་རེད། ད་དེ་གི་ཐོག་ལ་བཤད་རྒྱུ་ཤེས་མཁན་ཚོ་གི་འོ་དེ་འདྲ་ཅིག་རེད། འོ་དེ་དུས་ཙམ་པ་ཨ་ནི་ད་རྗེས་ཕྱོགས་དེ་དང་འབྲེལ་བའི་གི་གསར་འགྱུར་ཐོན་སོང་ན་ང་ཚོ་མཉམ་དུ་ད་ལྟ་ཏན་ཏན་གི་ཡང་ཅིག་གནས་ཚུལ་གསར་པ་ཤེས་རྒྱུ་དང་བློ་ཤེས་ཡོང་རྒྱུ་དེ་འདྲ་ཡོད་རེད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།